ཚང་མ་བཀྲ་ཤིས་བདེ་ལེགས། ད་ནི་དེ་ནས་ཡུན་རིང་པོ་ཅིག་ཁོ་ལྟད་མོ་ཞིག་ཉན་བཟོ་ཡ་རག་མ་སོང་། ད་དེ་ནས་ཁོ་གཟུགས་པོ་འགྲོ་ས་ལྟད་མོ་ཅིག་བཟོས་ཡིན། ལྟད་མོ་ལ་ན་ག་ལ་བར་ལྟ་ལ་ཅིག་བརྙན་ཐུང་ཐུང་ཐུང་། ད་ཁོ་གཟུགས་པོ་འགྲོ་ཡ་ལ་དཔེ་དཀའ་ལས་འདུག་སྤྱིར་བཏང་གཟུགས་པོ་འདི། ཨོ་ཡང་བཞག་བཞག་ནས་དྲི་མ་ཁ་ཡི་འདུག་ད་ཁོ་དེ་རིང་ཞིག་མི་འདུག་ཡིན་ཏག་ཏག་ཞིག་མི་འདུག་འདི་རེད། དེ་ནས་ད་མང་པོ་ཅིག་ལྟ་འདུག་ན་ཅི་ད་ལས་ཀ་ག་ལ་བར་ད་དུས་ཚོད་མ་འཇུག་ལས་འདུག་མཐོང་གི་ཡོད་ཀྱི་རེད་ཅེས་ཞུ་ན་ཡང་ན་སེམས་ཅན་དེ་ཉར་དེ་ར་ཡིན་གྱི་ཡོད་མ་ཐུབ་ན་གཙང་མ་ཉར་བ་འགྲོ་གི་འདུག་སེམས་ཅན་ལ་དུས་ཚོད་གཙང་མ་ཉར་ཡིན་གྱི་ནི་སེམས་ཅན་དེ་ཚོ་མ་ཉར་ན་ནི་ཡག་ཤོས་རེད་ཤག་ཉར་ན་ནི་སེམས་ཅན་དེ་རིགས་ཀྱི་ཤེས་ཀ་ཡིན་གྱི་འདི་རེད། ཨ་ནི་དེ་གཙང་མ་བཟོས་ཡོད། ཨ་ནི་ད་ཁོ་རླན་པ་ས་ར་ད་ལྟ་ཆུང་ཆུང་འདྲ་བོ་ཆགས་ཡི་ད། ཨ་ནི་དེ་ཚོ་སྐམ་པོ་འདྲ་བོ་ཆགས་ཀྱི་རེད། དཔེ་ཆེན་པོ་ཆགས་ཡོད་རེད། ཁོ་དེ་དཔེ་མི་རེད། ད་ལྟ་རླན་པ་ཞིག་རེད། དཔེ་ཨ་ནི་ཁོ་ལས་བར་ཆད་དེ་འདྲ་ནི་ལག་ཆ་ཁོ་ལ་ཞིག་བྱས་ནས་བཙུགས་ཡོད། གཞན་པ་ཡང་ང་ཚོ་ལ་བར་ཆད་དེ་འདུག་ད་སེམས་ཅན་འདི་ཁང་པ་རེ་ཅིག་བཟོ་དགོས་བསམ་ས་ག་བ་བཟོ་ཡ་ར་ས་ན་ཅིག་ཡིན་པ་ཅིག་ཨ་མདོ་མིན་ག་ཡིན་པ་རེད། ཨ་ནི་སེམས་ཅན་འདི་ཁང་པ་ལྟ་བ་ལྟ་ས་ཡིན་ས་དང་པོ་ཞིག་ར་མི་འདུག་ད་ཨོ་ད་ཁང་པ་ཚང་མ་ཅིག་བཏང་ས་ཡ་ཡིན་ན་ཡང་ཁ་ལག་ར་རྒྱབ་མ་རེད། ཁ་ལག་ར་ཡ་མ་རེད། སེམས་ཅན་འདི་མི་བཟོ་འདི་ར། བློ་དང་ནི་རྐང་ར་ས་རེད། ད་སྐམ་ཚིག་དེ་དེ་ཨ་ནི་དེ་གནམ་གཤིས་ཡག་པོ་འདུག་དེ་བཞིན་དུ་ལམ་སང་སྟོན་དགོས་ས་རེད། ཁོ་གཟུགས་པོ་བཀྲུས་ཏེ་བསྡད་རོགས་བྱེད་མི་འདུག་ཨ་ཁོ་ས་ལེ། ཕྱི་ནང་ཕྱི་ལ་བསྡད་རོགས་བྱེད་མི་འདུག་ད་བཀྲུས་ཚར་སོང་། དེ་ག་ད། ད་ཁོ་སྤུ་ལོང་པ་ར་རེ་བཀྲུས་འགྲོ་ཆ་ཤ། སྙིང་རྗེ་པོ་མེད་སྐྱོ་ཆ་ཤ་རེ་བཀྲུས་བཀྲུས་བྱེད། ད་ད་ག་ས་ལ་བྱུང་། དེ་ད་སྐམ་ཚར་རེད། ད་ང་དེ་ལོས་ལོས་ཤིག་བསྡད་མ་ཁོ་ཡང་གཟུགས་པོ་སྐམ་ཚར་ཤ་སྤུ་ཚང་མ། ད་ཁོ་ཉལ་ཡ་ལ་གྲ་སྒྲིག་བྱེད་བསྡད་ཤག་ཁོ་རང་ཞིག་ཉལ་དགོས་ཧྲེ་ད་ངའི་སྒང་ལ། ཁོ་འཇམ་པོ་འདྲ་བོ་ཡ་ཉལ་ཉལ་དྲན་ས་རེད་དེ་ད་ཉལ་གི་རེད་ད་དེ་ལ། ཨོ་ད་དེ་འདྲའི་འདྲ་བོ་ཞིག་དེ་རིང་ཉལ་འདུག་འདི་འདྲ་ཡིན། ཨ་ནི་རྣམ་པ་ཚོ་གི་འདི་ཏིས་དོ་ཁུར་སབ་སི་ཀ་རའིབ་ཤེར་བྱེད་རོགས་བྱེད་ཨ། ཁོ་ལ་ཕན་ཐོགས་ཡོང་ས་རེད་ལ་ཤ། ཨ་ནི་མཚམས་མཚམས་བརྙན་ཐུང་ཡག་པོ་ད་ཆགས་ཀྱི་མི་འདུག་དགོངས་དག་བརྙན་ཐུང་ངས་ཡག་པོ་བཟོ་ཤེས་ཀྱི་མེད་དེ། ཨ་ནི་དེ་འདྲའི་འདྲ་ཞིག་བཀྲ་ཤིས་བདེ་ལེགས་ཚང་མ། ད་བརྙན་ཐུང་དེ་ཙམ་ཡིན། རྗེས་ལ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཡ་ད་སུན་ཅག་ན། སྐྱིད་པོ་ཁོ།